ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་རིང་ཉིན་དེ་ཨ་མདོ་ཁབ་སི་སོག་སོག་བཟོ་སྟངས་ཅིག་མ་སྤྱན་འབུལ་ཞུས་ཡིན། ཐོག་མ་དེ་གྲོ་ཞིབ་མའི་ད་ཀི་ལོ་2། སྐྱུར་རྟ་ག་རམ་200་ནས་300་ཙམ། ཆུ་དྲོ་འཇམ་ནང་ལ་ཚྭ་ཐུར་མ་ཆུང་བ་གསུམ། བེ་ཀིང་སོ་ཌ་ཐུར་མ་ཆུང་བ་གཉིས། དེ་ནས་དཀྲུག་དཀྲུག་ཅིག་བཏང་། ཟས་སྣུམ་མི་ལི་ལི་ཊར་300་ཙམ། ཆུ་དྲོ་འཇམ་ལི་ཊར་1.3་དེ་གྲོ་ཞིབ་ནང་བླུགས་ནས་གྲོ་ཞིབ་ཡག་པོ་ཞིག་བརྫིས་ན། གྲོ་ཞིབ་ཀྱི་ཤོག་གི་བཏུམ་ནས་ཆུ་ཚོད་ཕྱེད་ཀ་ཙམ་ཉལ། དེ་ནས་ཆུ་ཚོད་ཕྱེད་ཀ་རྗེས་ལ་གྲོ་ཞིབ་ནོ། དེ་ནས་སྐར་མ་15་ཡང་བསྐྱར་བཞག་ཡང་བསྐྱར་ནོ་རེད། གྲོ་ཞིབ་ཡག་པོ་ཆགས་ཆགས་བར་དུ། གྲོ་ཞིབ་རེ་རེ་བཟོས་ཚར་བའི་རྗེས་ལ་དུམ་བུ་དུམ་བུ་བཏང་། སྤྱིར་བཏང་གི་སོག་སོག་གཅིག་གི་ཚད་གཞི་དེ་ག་རམ་300་ཡིན། ནི་སོག་སོག་གི་གྲོ་ཞིབ་དུམ་བུ་བཏང་རྒྱུ་ཚང་མ་སྣུམ་ཡག་པོ་ཅིག་བྱུགས་ནས་ནི་སྣོད་ཅིག་ནང་ལ་མ་འབྱར་བ་བྱས་ནས་བཞག་ཚར་བའི་རྗེས་ལ་ནི་དེ་ཁ་ལ་འགྱིག་ཤོག་ཅིག་གཡོགས་ནས་ཆུ་ཚོད་ཕྱེད་ཀ་ཙམ་ཉལ་ནས་བཞག་དེ་ནས་ཆུ་ཚོད་ཕྱེད་ཀའི་རྗེས་ལ་གྲོ་ཞིབ་ཁོང་རང་རིལ་རིལ་བཟོ་སྟངས་འགོ་བཙུགས་བཞག་ན་འགྲིག་གི་རེད། རིལ་རིལ་བཟོ་དུས་ཙམ་པ་ལ་ལག་པ་ལ་སྣུམ་བྱུགས་ནས་རིལ་རིལ་བཟོ་ན། ནི་གྲོ་ཞིབ་ལག་པ་སྒང་ལ་བྱུག་རིལ་བརྒྱབ་ཚར་བའི་རྗེས་ལ་ཁོ་རང་ཕར་ཚུར་ཏོག་ཙམ་ཅིག་འཐེན་ནོ། འཐེན་ན་ནི་ཚུར་འཁུམ་གྱི་མ་རེད། ནི་དྲ་ཡང་འགོ་བཙུགས་བཞག་ན་འགྲིག་གི་རེད། དྲ་དུས་ཙམ་པ་ལ་ཟུར་གཉིས་ཐུར་མ་གིས་ཕར་ཚུར་ཏོག་ཙམ་མནན་ན། དེ་ནས་སྐར་ཆ་ཕྱེད་ཀ་དྲ། ཨ་ལོག་བརྒྱབ། ཨ་མདོ་སོག་སོག་བཟོ་སྟངས་ད་ག་རང་རེད། སོག་སོག་ཡག་པོ་ཞེ་པོ་ཆགས་འདུག